གཞུང་གིས་བྱེད་དགོས་ད་ཟེར་གི་འདུག་དེ་ནི་ད་ཅག་སླེབས་འོང་ཡ་ནི་ཅང་གང་མི་འདུག་ལག་པ་ན། ད་ད་ལོ་སྲིད་སྐྱོང་སྤེན་པ་ཚེ་རིང་སླེབས་སོང་དུས་ལ་སང་ཕོད་སྤྱི་ཟླ་4པ་ལ་བྱེད་དགོས། རོགས་པ་བྱེད་དགོས་སོང་རེད་དེ་ད་ལོ་ཆུ་སླེབས་ཚར་རེད། ཨོ་ཡ་ཡ་ཐིག་ཨབ་ཌེཊ་ཅིག་བྱེད་སོང་ས་མང་པོ་ཞིག་སླེབས་འདུག་མེ་ལོ་15་ཨ་ནི་པན་དར་མེར་གྱི་མེ་ལོ་15་གི་ནི་རང་ག་འདི་འདུག་ས་ནི་འོ་འདི་ཅིག་སྟོན་རོགས་བྱེད་ས་སླེབས་འདུག་ད་ང་ས་ན་འོ་འདི་ཅིག་ཞོགས་ཀས་ང་བསམ་བཏང་རོགས་ཁ་སང་གནམ་གཤིས་འོ་མ་སྟོན་འགྲོ་བྱེད་ས་པར་ལ་ཞོགས་ཀས་བསམ་བཏང་ལམ་ཁ་མེད་པ་བྱེད་ད་དེ་འདི་ལམ་ཁ་རྩད་གཅོད་བྱེད་རོགས། ད་ལྟ་ན་གར་ཕྱོགས་ནས་ཡར་འགྲོ་ནས་སར་ས་རི་ལས་ཅིག་འདི་ནི་མ་ཕྱིན་པན་དར་མེར་ཟམ་པ་བར་དུ་ཐོན་ཡས་འགྲོ་འདུག་ཟེར་ར། ད་ང་ལྟ་འོ་ར་འདི་ནི་ཡ་ད་རིང་ང་མོ་སི་ཊར་ཁྱེར་འགྲོ་མེད་ད་རིང་སི་ཀུ་ཊི་བཏང་འགྲོ་ཡ་ར། ཅོ་སི་ཀུ་ཊི་ཁ་ཅིག་བཏང་འགྲོ་ཡ་ཅིག་ག་བ་འཛུལ་ན་ལས་སླ་བོ་བྱས་ཅིག་ཀོམ་ཕོར་ཊེ་བལ་བྱས་ཨ་ནི་ཡ་བཀྱག་ན་བཀྱག་ཤུགས་བྱོས་ཤིག་ཏོ་ཨ་སྦག་སྦག་ཁྱེར་འགྲོ་སྤོ་རུ་དམ་པ་གི་ལ་ཁ་སང་ང་འགྲོ་དུས་འགྲོ་པི་འགྲོ་དུས་གང་ལམ་ཁ་སྐོར་རི་ག་འགྲོ་ཙམ་པ། དམ་པ་སྤོ་རུ་ལ་དཔེ་དཀའ་ལས་སྤྲད་ས་རི་ལ་ཤོར་ཕ་ཞིག་ཡིན་ནའི་རི་ད་མ་སོ་ཡིན་ནའི་འཁོར་ལོ་དེ་གི་ཕ་སི་ཀིད་ཀ་སུ། དཔེ་དཀའ་ལས་འདྲེས་སོང་ད་རིང་ང་སི་ཀུ་ཊི་བཏང་སྤྲད་འགྲོ་ཡ་རོ། ཨ་ནི་ཁ་སང་ནི་རྒྱབ་སྐྱོར་གནང་མཁན་དེ་གི་ཚང་མར་དཔེ་མ་སྲིད་ཀྱི་སྙིང་ཐག་པ་ཐུགས་རྗེ་ཆེ་ལབ་ཡ་རོ། ད་ད་རེས་ཀྱི་ལས་ས་ཉི་མ་ཆེ་ཆུ་ཚོད་བུད་མི་དེ་11དང་ཕྱེད་ཀ་11དང་སྐར་མ་26ཞུ་རོ། ཨ་ནི་ད་ང་ད་ལྟ་རེ་ཌི་རེད་དེ་རེན་ཀོཊ་བྱས་ཨ་ནི་ཌོ་རོན་དེ་ཁྱེར་ར་བེ་ཊི་བེག་ཨབ་བྱས་འདུག་ཕྱིན་ད་རེ་ཌི་འདུག་རེད་ད། ཨ་ནི་ཡ་ད་རེ་ནི་པན་དར་མེལ་འགྲོ་ཡ་རོ། ཨ་ནི་ད་ནི་སི་ཀུ་ཊི་བཏང་ག་རེ་ག་རེ་བྱས་འགྲོ་ཡ་ཡིན། པན་དར་མེལ་གྱི་ད་ལྟ་གནས་ཚུལ་ཞིག་ཏུ་འོ་དེ་ཨབ་ཌེཊ་བྱེད་དགོས་རོ་ག་འདྲ་ཡོད་མེད། ཨ་ནི་འདི་ངེད་ལ་ཞལ་འདེབས་གནང་མཁན་རིགས་ཚང་མ་སྙིང་ཐག་པ་ཐུགས་རྗེ་ཆེ་ལབ་ཡ་རོ། ཨ་ནི་ཁ་ཤས་ཀྱིས་ཀོ་མེན་ཊི་དཔེ་སྡུག་ཅག་དེ་སྤྲད་ཤག་ཡིན་ནའི་ང་ཕོག་གི་མི་འདུག་ཁ་ཤས་ངེད་ཀྱི་ནོར་འཁྲུལ་ཡོད་མ་རེད་ཡ། གལ་སྲིད་ཁྱོད་རང་གིས་སྡུག་ག་ལས་ཀ་སྡུག་ག་བྱེད་ཀྱི་ཡོད་ན་མིས་ཀོ་མེན་ཊི་སྤྲད་ཕོག་ཡ་ཅོ། ངེད་ཀྱིས་ལས་ཀ་དྲང་པོའི་སྒོ་བྱེད་ཀྱི་ཡོད་རོ། ང་ཕོག་ཡ་མི་འདུག་ཀོ་མེན་ཊི་མི་འདྲ་སྡུག་ཅག་སྤྲད་མཁན་རིགས་ཚང་མ་མི་འདྲ། ག་འདྲ་ནས་ང་ཁེ་པོ་ཁེ་བ་མི་འདུག་ར་འོང་བྱས་ནི། ད་ད་ལྟ་ངེད་ཀྱིས་ད་ལྟ་ང་ལ་དངུལ་འབྱོར་བ་ཅིག་ར་དེ་གས་ཁ་ཤས་འབྱོར་སོང་ར། ཨ་ནི་འོང་དེ་གིས་ང་ཨབ་ཌེཊ་བྱས། ཨ་ནི་འོང་དེ་གིས་ཡང་བརྙན་ཐུང་ལོགས་ཀ་བཟོས། ཨ་ནི་སོ་སོའི་དེ་མིང་གཞུང་དང་ལྡན་པའི་གི་ཚང་མ་མི་འདྲ་ངེད་ཀྱི་མི་འདྲ་ཁྱོད་ཚོ་ལབ་ནས་ཡུ་ཊུབ་ནང་ལ་ངས་སྟོན་གོ། ཨོ་ཁེ་ད་ཕྱེད་ཀ་དེ་དུས་ཚོད་མ་ག་རོ། ད་ང་དེ་ནས་ཡར་ཐོན་འགྲོ་ད་ལྟ་ཆུ་ཚོད་ལ་སོགས་ངས་11དང་ཕྱེད་ཀ་ཟིན་འགྲོ་འདུག་རོ། ད་ག་ལེ་ག་ལེ་ཞིག་འགྲོ་གནམ་གཤིས་ཡག་པོ་མི་འདུག་ར་ཞོགས་ཀས་ནས་ཆར་པ་རུ་བཏང་། ཅིག་ཆུ་དེ་གས་ཡང་ཅིག་ཁྱད་མཚར་རེད་འོང་ཅིག་ད། ཡ་ཡ་ད་འགྲོ་གོ་དེ་ནས་ཡར་སབ་སོ་བྱིན་རོ། ཨ་ནི་མ་རྒྱབ་སྐྱོར་གནང་མཁན་ཚང་མ་ཐུགས་རྗེ་ཆེ་ལབ་ར། ཧང་སྐོར་ཙང་ཞོར་རོ་དེ་འདྲས་ངེད་ཀྱི་བརྙན་ཐུང་བཟོས་ནས་ང་ལ་དེ་འདྲས་རྒྱབ་སྐྱོར་གནང་མཁན་དེ་འདྲས་རག་གི་བསམ་མ་སོང་ར། དཔེ་མ་སྲིད་ཐུགས་རྗེ་ཆེ་ལབ་ཡ་ཚང་མ་ར། ཡ་ཡ་ཨ་ནི་མུ་མཐུད་རྒྱབ་སྐྱོར་གནང་རོགས་བྱེད། ད་ང་དེ་ནས་ཡར་འགྲོ་པན་དར་མེལ་ལྟ་རོ། ལམ་ཁ་ལ་ངས་སྟོན་གི་སྟོན་གི་བྱེའོ། ལགས་སོ། བོད་རྒྱལ་ལོ། Hello guys. ད་རེད། ད་རིང་ང་བརྙན་ཐུང་དེ་ན་བོད་སྐད་རང་རྒྱག་ཡིན་ད། ཁྱོད་རང་མང་པོ་ཅིག་ལས་འདུག་ཁྱོད་བོད་པ་གཙང་མ་མེད་ས་རེད་འདུག་འདི། ཡིན་ནའི་ང་ཁྱད་པར་དུ་མི་འདུག་བ་ཡིན་ནའི་འདི། ད་ད་རིང་ང་བོད་སྐད་ན་རྒྱག་རོ། བོད་སྐད་ན་བཟོས་ཡ་བརྙན་ཐུང་། ཕ་པ་གས་ད་ལྟ་རོ་འདྲ་ས་ཞིག་འདུག་ད་ལྟ་ཕུང་པོ་འདྲ་ས། འོ་འདྲ་མི་འདྲ་ཊྲག་རེད་ག་རེ་ཧམ་ཊྲག་ཡིན་ཟེར་ཏེ། འཁོར་ལོ་ཡོད་པའི་ཕུང་པོ་འདྲ་ག་རེ། དེ་བུ་སླེབས་འདུག་འདི་གང་དུ་ཊྲག་ཡུ་ནི་ཡན་ར་ནི་ཨ་ནི་ཚང་མ་འདུག་འདི་ལ་འདི་སའིཌ་ལ་འདི་ག་རེ། འདི་རེད། ཊྲག་ཡུ་ནི་ཡན་གྱི་མང་པོ་ཞིག་ཁྱེར་ཟེར་ར། ཁ་ཤས་དེ་ལས་ད་ཁ་ཤས་འདི་བར་ལ་ཡོད་ཀྱི་མཐོང་མ་ཟེར་ར། འདི་བི་ཤི་མན་དིར་ལ་ཟེར་དེ་རེད། དེ་ལ་ནམ་རྒྱུན་ཊུ་རི་སི་ཊི་གི་ཚང་མ་དེ་བར་ཟ་བཏུང་བྱེད་དེ་བར་རྒྱ་ཆེན་པོ་རེད། འདི་ལམ་ཁ་འདུག་ཟེར་དེ། འདི་པར་ཀིང་ལམ་ཁ་འགྲོ་རེད། དེ་ལམ་ཁ་ད་མེད་འདི་དོ། དེ་རིང་མ་ཡ་ཡ་སྟོན་གྱི་སྟོན་བྱུང་ར། ཡ་ནམ་རྒྱུན་འདི་ནི་ཡ་འདི་ནི་ཕ་ཀའི་སུ་ས་ལམ་ཁ་ཞིག་ཡོད། ཟམ་པ་ཞིག་དེ་མ་བཟོས་ཏེ་བཟོས་ཤིང་པ་ཟུར་ནི་ལམ་ཁ་རྙིང་པ་རེད། དེ་བཟོས་ཏེ་བཟོས་ཤིང་པ་ཟམ་པ་རུ་བཟོས་རེད། འདི་ཟམ་པ་རྙིང་པ་རེད། ཡིན་ནའི་ད་འདི་བི་ཚང་མ་འགྲོ་ས་ད་ལམ་ཁ་ཀ་ནེག་ཤན་ཡོད་མ་རེད། ད་སྐོར་ཞིག་འགྲོ་ཚང་མ་ཡོད། ཨོ་དེ་དེ་མ་ལའིན་སེ་ཨ་འདྲེ་ཞུ་བ་ཞིག་ན་འདུག་ད་དེ་དེ་མ་ད་ས་རེད། ས་གང་ས་གོ་ས་རེད། འདི་རེད་བེ་བི་ལི་ཕྱོགས་རེད་དེ་ཡོ། ཕ་གི་དེ་མ་མཐོང་གི་འདུག་ཕ་གི། ད་དེ་ལེན་སི་ལའིཌ་ག་འདྲ་བྱེད་འདུག་ད་དེ་གི་དཔེ་རི་སི་ཀི་ཟེར་གི་འདུག་ལོ་གཅིག་མ་རེད་ཡིན་ནོ་རྟག་པར་ཅིག་ཀྱང་འདྲ་བྱེད་དགོས་རེད་ད། ལེན་སི་ལའིཌ་ད་ག་རེ་འགྲོ་ཐུབ་ཤིང་པོ་རོ། ད་དེ་ཟམ་པ་དེ་ད་བས་འགྲོ་ས་ཞིག་ད། དེ་ཟམ་པ་ཡོད་ད། ད་འདི་ཀ་ནེག་ཤན་ཡོད་མ་རེད་མ། སོ་ཨ་འདི་འགྲོ་ཆ་དེ་ད། ད་འདི་གོ་པུ་རོ་ན་ཡག་པོ་མཐོང་གི་མེད་ཧ་མ་སོ། ད་འདི་མ་འདུག་སྟ་ནི་རྒྱབ་ན་ཚང་མ་ས་སོ། ཏན་ལང་ཀ་ཧའི་ཝེ་ཕོར་ལེན་རི་མ་ཡོད་ད་དེ་ཡོད་མ་རེད། ཆུ་ཁྱེར་ས་རེད། ཡིན་ནའི་དེ་ནས་ད་འགྲོ་པི་ཊོལ་ཊེགས་དེ་ནས་མ་ཅིག་ཡོད། འོང་དེ་ཡོད་ས་ད་ལྟ་ལང་ཀ་བཟོས་ཤེས་ལ་ཟེར་བ་དེ་ཞིག་ད་ཊེམ་པོ་ར་རི་འདུག་ཡོད། ཨ་ནི་འོང་དེ་མ་ག་འགྲོ་ཡས་མ་ད་ལྟ་མ་ན་ལི་ཆོ་ལང་ཀ་དེ་མ་ཊེམ་པོ་ར་རི་འདུག་ལ་ཟེར་བ། བཟོས་ཤེས་ཟེར་ར་ཟམ་གོ་སུ་ནི་ཁ་སང་ངས་ལ་ས་བཟོས་འདུག་འོང་འདུག་ད་ང་དེ་མ་འགྲོ་ཤེས་པ་ཡ་ཡ་ནི་ངས་ཏིང་གི་ཏིང་ཆུ་དེ། ད་འདིར་མ་ག་འདྲ་ཁྱེར་འདུག་ཚང་མ་ད་རུང་ཅི་ཡོད་མ་ད། ད་འདི་ལང་ཀ་ཧའི་ཝེ་འདི་མ་བཟོས་ཤེས་ད་བཟོས་བཟོས་ད། ད་འདི་མ་ངས་ཏིང་གི་ཏིང་ཆུ། ཨོ་ཁེ། ད་དེ། ད་འདི་ཚང་མ་འདུག་ཤེས་འདི་ཤེས། ཨོ་རའིཊ་ད། དེ་ལྟ་ལྟ་བཞིན་པ་ད་ལྟ་འདི་རྒྱབ་ལོགས་འདི་ད་ལྟ་ངེད་ཀྱི་ས་ཆ་སྟོ་ལང་ཀ་སྟོ་འདི་ལང་ཀ་རྙིང་པ་འདི་ང་ཚོ་ཡེ་མ་གི་ཧི་མ་ཅལ་གྱི་ལང་ཀ་རྙིང་པ་འདི་ཡོད། མ་ན་ལི་འགྲོ་ས་ལང་ཀ་རྙིང་པ་འདི་ཕོར་ལེན་ཕ་ནི་བཟོས་ཡོད། ད་ཕ་ནི་བཟོས་ཀྱི་ཚང་མ་འགྲོ་ས་རེད། ཆ་ག་ལགས་སུ་མ་ཡོད། ད་ཡ་ཆུ་མ་ཞིག་ལང་ཀ་རྙིང་པ་དེ་ཚང་མ་འདུག་སེ་འདི། ལང་ཀ་རྙིང་པ་དེ་སླེབས་ད་ང་ཚོ་དེ་འདུག་སེ། ལང་ཀ་རྙིང་པ་དེ་བདག་པོ་ཞུ་འགྲོ། ད་འདི་ནི་ཡ་གང་ནི་ངས་ཏིང་གི་ཏིང་ཞུ་རོ། འདི་ལང་ཀ། ཡ་ད་འདི་ལང་ཀ་ང་ཚོ་ད་རྙིང་པ་རྒྱབ་རོན་སླེབས་ས། ང་འདུག་སེ་ད་དམ་པ་ཞིག་ང་ཚོ་ཡོད། ལང་ཀ་གསར་བ་འདི་ད་ཁྱེད་སར། ད་གྲོགས་པོ་ཚོ་དེ་ལང་ཀ་དེ་དངོས་གནས་གསུམ་དཔེ་མ་སྲིད་ཀྱི་དཀའ་ལས། ད་ད་ལྟ་ཁག་པོ་ཞིག་འདི་བར་དུ་ལང་ཀ་བཟོས་ཤེས་ར་ཁོ་ཚོ་ད་འདི། ཨིན་ཊར་ནེ་ཤ་ནལ་ཧའི་ཝེ་ཆགས་གོ་ར། འདི་མ་བཟོས་རང་སྟེར་ད། ཁོ་ཚོ་འདི་མ་བཟོས་བ་ན་བ་བ་འདི་ཚོང་འབྲེལ་ཚང་མ་འདི་མ་འགྲོ་གོ་ར། ཨ་ནི་ཡོང་ཡ་དཔེ་ཁག་པོ་རེད། འདི་གི་ད་ལྟ་ལམ་ཁ་འདི་མ་བཟོས་རང་སྟེར་རེད། ད་འདི་དཔེ་ཉེན་ཁ་སོ་ལན་སེར་གཏོང་བྱེད། ད་འདི་ནི་ཡ་ད་ལྟ་ཧའི་ཝེ་འདི་རེད་ཡོ་ལམ་ཁ་ཡིན་གོ། ཡ་ད་ང་ད་ལྟ་པ་ཏི་གུལ་སླེབས་སོང་ར། དེ་ང་ཚོ་པ་ཏི་གུལ་གྱི་སློབ་གྲྭ་དུ་དེ་ས་ས་སྤང་ཡ་ས་ས་སྤང་འདི་གི་ཚང་མ་ད་རྒྱ་གི་ས་ས་རོ། ད་འདིར་མ་ཕྱིན་ནས་འདུག་ཕྱིན་ད་ལྟ་འདི་ད་ཕོར་ལེན་གསར་བ་ཅིག་ཡོད་འོང་འདིར་ར། ཨ་འདི་སློབ་གྲྭ་དང་ང་ཚོ་པ་ཏི་གུལ་སློབ་གྲྭ་སེབ་རེད། ཁ་སང་ངེད་ཀྱི་བརྙན་ཐུང་ནང་ལ་ཡོད་ལ་ཡིན་རོ། ད་ལྟ་འདི་ད་སློབ་གྲྭ་ནས་སྟོན་འོང་ར། དེ་ང་ཚོ་སློབ་གྲྭ་དེ་འདི་ས་ས་སྤང་རེད་ར། འདི་ལ་རེད། ང་ཚོ་སློབ་གྲྭ་ཡི་ད་ལྟ་འདི་སློབ་གྲྭ་ནང་ཆུ་སླེབས་མི་འདུག་ར། ཁ་ཅིག་སེབ་རེད་ཤག་སེབ་དེ་ཁ་ཅིག་ཆ་ལ་ན་འདི་ཕོར་ལེན་བཟོས་རོ། འདི་བྱས་ནས་ཨེ་མ་འདི་གཙང་པོ་ཡིན་པ། གཙང་པོ་འདི་ཕར་འགྲོ་རོ། འདི་གི་གཙང་པོ་ཕ་ནི་མ་གང་ཚ་དེད་བཞག་ཡོ། ད་གཙང་པོ་འདི་ཕར་འགྲོ་ཚ་ཕོར་ལེན་བཟོས་ཙང་དཔེ་ཡག་པོ་བྱུང་ནི་སློབ་གྲྭ་ལ་ག་འུ་ཤི་ན་སྐྱོན་བྱེད་མི་འདུག་རོ། དེ་འདྲ་ཡིན་ཨབ་ཌེ་ཊི་ཡོ། སློབ་གྲྭ་ལ་སེབ་རེད། ད་ཕ་ཚོ་རྒྱབ་ལོགས་ནི་ཚང་མ་ཆུ་མི་འདེ་ཕོར་ལེན་བཏང་རོ། ཨ་ནི་རྒྱབ་ལོགས་འདི་ཆུ་ཚང་མ་འདི་ཕར་ལ་འགྲོ་དེ་ལ་ད་ལྟ་ཟ་ང་ཚོ་མང་གལ་བ་ཛར་ལ་འཇིག་ཚུགས་རོ། འདི་སོ་སོ་ཐང་སྟེང་གང་ཚ་འགྲོ་ཟེར། ད་ད་ལྟ་ཆུ་འདི་འདི་བཟོས་འདུག་འདི་གི་འདུག་ཕྱིན་ང་ཚོ་ཐར་སྐྱོ་རེད། ད་ལྟ་དེ་ལ་ངས་སྟོན་གོ། འདི་མང་གལ་བ་ཛར་ཚུགས་ས་དེ་བཟོས་ར། འདི་སློབ་གྲྭ་འདི་ནང་ལོགས་བྱེད་ས་དེ་སེབ་རེད་སློབ་གྲྭ། ད་འདི་ཕོར་ལེན་བཟོས་ར། འདི་གི་སེབ་བྱེད་རྒྱུར། དེ་ལ་མང་གལ་བ་ཛར་ཚུགས་གོ། དེ་ལ་ཅིག་ཡོད་ཐང་སྟེང་ཆུང་པོ་ཅིག་ཅ་ལག་རྙིང་པ་བཙོང་ས། དེ་ཚང་མ་ཤེས་ཟེར། ད་ཧ་བ་གི་ག་རི་ག་ཅིག་ཕེག་ཅིག་ཧ་མོ་ར་དེ་བས་ཤེས་ཟེར་མ་རེད། ད་གལ་སྲིད་འདི་ང་ཚོ་ཕོར་ལེན་འདི་བཟོས་མེད་པ་ཡིན་ན་མི་འདི་ཨ་ནི་ང་ཚོ་སློབ་གྲྭ་ནང་ཆུ་སླེབས་ཤོར་རེད། འདིར་མ་ཡོད་འདི་ཚང་མ་ཡོད་མ་གཙང་པོ་ཡིན་པ། ད་ཕོར་ལེན་འདི་བཟོས་ཆེ་ང་ཚོར་དཔེ་ཕན་ཐོགས་རོ། ཨ་ནི་སློབ་གྲྭ་སེབ་རེད། ཆུ་མི་འདུག་ལ་སོ་འདི་ནི་ཡག་འདུག་ཡ། ད་ད་ལྟ་ང་འདི་པ་ཏི་གུལ་གྱི་དེ་ནི་ང་ཚོ་ཟམ་པ་དཀར་པོ་ཡོད་དེ། ཟམ་པ་དཀར་པོ། ཟམ་པ་དཀར་པོ་དེ་ནི་ཡར་སླེབས་སོང་རོ། ད་ལམ་ཁ་དེ་ནི་མི་འདུག་མ་ད་བཟོས་དོན་ཁག་པོ་ཞིག་ཡ། འདི་མ་ཚང་གཡང་རོ། འདི་གི་འདི་ད་ལམ་ཁ་དེ་ནི་མ་ད་ཁོང་ཚོ་གི་ཐབས་ཤེས་ཤིག་བཟོས་དེ་ཁག་པོ་ཞིག་རོ། ད་ད་ལམ་ཁ་ན་གར་ཕྱོགས་ནས་ང་ཕ་གི་སྦག་སྦག་འགྲོ་གི་མེད་ཧ་མོ་སོ་ཞོར་མ་དེ་ནི་ཡར་ལམ་ཁ་བཏང་སོ། ན་གར་ཕྱོགས་ནས་བཟོས་མེད་ཧ་མ་གོ་ར་ཆོག་རུང་ད་པན་དར་མེལ་དེ་ནི་ཡ་གང་ཟེར་རེད། སྐར་མ་ཁ་ཤས་ལམ་ཁ་རེད་དེ་ནི་ཡ་ཡོ། ད་ང་ད་ལྟ་འདུག་ཟིན་པའི་ལམ་ཁ་ལྟ་དེ་ཡོ། ཁོང་གི་ལམ་ཁ་ལ་སྦག་སྦག་ཁ་སང་ཉིན་ལ་སྦག་སྦག་ཐར་གི་སྦག་སྦག་ཐར་གི་འདུག་ད་ལྟ་སྦག་སྦག་འགྲོ་ས་ཡོད་མི་འདུག་ད་མི་དེ་གི་གང་དེ་ལི་ལྟ་ལོ། ཞོར་མི་ད་ལམ་ཁ་དེ་ཨ་འདྲ་ཆ་དེ་ཞི་རོ། ད་ཕོར་ལེན་ལ་གོ་ར་ད་དེ་ཚང་མ་ཨ་འདྲ་ཕྱིན་གནས་སྟངས་ཨ་འདྲ་ཆ་དེ་ཞི། ད་ག་རེ་ཆུ་བ་ད། ད་པན་དར་མེལ་བར་དུ་ཅིག་འགྲོ་ནས་ཨབ་ཌེ་ཊི་བྱས་ཏེ་ཁ་སང་ལོས་སུ་རེ་བ་བྱས་སོ། ད་ཆུ་གི་ཡོད་ར་ཁོང་ཚོ་ཨ་འདྲ་བོར་སོ་ཤེ། ཡིད་མ་ཆེས་བོར། ད་ཕོར་ལེན་གྱི་ཚགས་པ་གང་ཚོ་མ་འདུག་ད་གཞན་པ་ཆུ་དེ་འདྲ་ང་ཚོ་ཕོར་ལེན་པ་དུ་སློབ་གྲྭ་རྒྱབ་ལ་བཟོས་མེད་ན་མི་འདྲ་ཕ་གི་ཆུ་མི་འདྲ་སློབ་གྲྭ་ནང་ཤོར་རེ་རེད། ཡིན་མ་95ལ་ཆུ་ཤོར་ས་འདི་འདུག་ཕོར་ལེན་འདི་བཟོས་ཡོད་མི་འདྲ་ང་ཚོ་གི་མི་འདྲ། ད་ལྟ་དཔེ་མ་སྲིད་ཀྱི་དེ་སློབ་གྲྭ་སྐྱབས་ཤག་ད་དེ་དཔེ་ཉེན་ཁ་ཚོ་འདི་མ་ཡོད། ད་ང་ཞེ་ལེ་ཞེ་ཕར་འགྲོ་མི་ར། ད་ལོ་ལོ་ཕར་འགྲོ་ཆུ་ཆ་ཟེར། ད་ཆུ་ཚོད་བས་ད་ལྟ་ག་ཚོད་ཆ་འདུག་ཟེར་ན། ཨ་ནི་དེ་ཆུ་ཚོད་བས་དང་པོ་ང་ར་12དང་ཕྱེད་ཀ་ཡོད་ས་ཞིག་རོ། ད་དེ་ལམ་ཁ་ཏུ་གོ་ར་མུ་མཐུད་ད་སྦག་སྦག་བཏང་ན་ག་འདི་རོ་གི་དེ་ནས། ད་འདི་དཔེ་ཉེན་ཁ་ཚོ་ཞིག་ལ། མི་དེ་གི་སོ་སོ་འཇམ་འདི་གི་འདུག་ར། ཨ་ནི། ད་དེ་བར་དུ་ཡིན་ར་ད་གཞན་པ་སྦག་སྦག་ལམ་ཁ་ནང་མ་འགྲོ་སོང་ཙང་ཁ་སང་ནས་མི་འདུག་ལ་ཟེར་ལ་ཡོ། དེ་འདྲ་མོ་ཊ་ཚང་མ་བཏང་གི་འདུག་ད་ཡིན་འདི་མ་ཅིག་བཟོས་ཡོད་ན་ཟེར། ད་དེ་ཁག་པོ་འདི་མ་བཟོས་ཡ་ད་འདྲ་དཔེ་མ་སྲིད། གཞན་པ་འདི་མ་པི་ལེན་ཟིན་འདུག་འགྲོ་ཨ་ནི་སྐད་ཆ་ལོག་གོ་ར། ད་དེ་ཁག་པོ་ཅིག་ཟེར་ར། དེ་ནི་ཡ་པན་དར་མེལ་དེ་ཧ་གོ་ར། ཨ་དེ་ཆུ་གི་ད་ག་འདྲ་ཅིག་ཟིན་ར། ད་ང་ཡ་རང་ཅག་ཁོ་ནི་མ་ན་གར་ཕྱིན་འགྲོ་ཡ་ཕལ་ཆེར་ན་གར་ཕྱིན། ཡ་ད་འདི་ང་ཚོ་པ་ཏི་ལི་གུལ་གྱི་དེ་འདྲ་ཟམ་པ་དམར་པོ་ཡོད། ཨ་ནི་ཟམ་པ་དམར་པོ་འདི་ནི་མ་ད་ལྟ་ལམ་ཁ་ཡར་ཕྱིན་མ་ཞིག་ཐབས་ཤེས་ཕྱིན་ལམ་ཁ་བཟོས་ཤེ་ར། ཨ་ནི་ད་ལྟ་མ་ན་ལི་ཌའི་རེག་འགྲོ་ས་པན་ཌར་མེལ་འགྲོ་ས་ཞིག་ཡོད་པ་འདུག་ཟམ་པ་དཀར་པོ་ནི་འདི་ནི་མ་ལམ་ཁ་མི་འདུག་ད་འདི་ནི་མ་ཡར་ཕྱིན་མ་ཞིག་ལམ་ཁ་ད་ཁོང་ཚོ་གི་ད་བཟོས་ཤེ་ཡོད། འདི་ནི་མ་པན་ཌར་མེལ་གྱི་ལམ་ཁ་བཟོ་འོ་དེ་མི་འདུག་འདི་ནི་མ་ད་ལྟ་ན་གར་ཕྱིན་ལམ་ཁ་ཡོད་ར་ཁོང་ཚོ་གི། ད་འདི་སྟབས་བདེ་པོ་གི་ད་བཟོས་ཤེ་ར། ཨ་ནི་ན་གར་གྱི་ལམ་ཁ་རེད། ན་གར་གྱི་ལམ་ཁ་འདུག་སེ་འདི་བཟོས་ཤག་འདི་ད་ལྟ་པ་ཏི་ཝུལ་གྱི་ང་ཚོ་ཟམ་པ་དམར་པོ་ཡོད། འོ་འདི་རེད། ད་འདི་མ་ད་ད་ར་ག་འདྲས་རེད་ད། ཆུ་འདི་གི་ག་འདྲས་ལས་འདུག་ད་ངའི་གི་མི་འདྲས་ད་ལྟ་པོན་ཆི་ད་ར་འོ་ནི་སུ་ཕོར་ལེན་འདི་བཟོས་ནས་དཔེ་ཡག་པོ་ཅིག་བྱས་ར་སློབ་གྲྭ་རྒྱབ་ལོགས་ནས། གཞན་པ་ཕོར་ལེན་འདི་མེད་ན་མི་འདྲས། ང་ཚོ་སློབ་གྲྭ་ནང་ལོགས་ད་ཨ་ནི་འགྲོ་ཡ་རེད་ཞེས་ཆུ་བོ་ར་ཡོད་རོ། ཡང་མ་95ལ་སླེབས་ས་95ལོ་ལ་འདི་ན་ཞིག་ད་ད་ལྟ་འདུག་སྟ་ར། ལམ་ཁ་འདུག་ཟིན་ཁྲེ་ན་ཞིག་འདི་ཞིག་ད་ང་འདི་མ་ད་འདི་ལག་པ་ལེན་བཏང་གི་མེད་ར། ལམ་ཁ་འདི་ཞིག་དོ་རུ་སྤྲད་འདུག་ར། ཡག་པོ་ཡག་པོ་འདི་ཞིག་འདི་ཞིག་འདི་ཞིག་ཡ་ཡ་ད་དེ་ལམ་ཁ་ཡག་ཆེན་པོ་ཞིག་མགྱོགས་པོ་དཔེ་བཟོས་ར། ད་ཁོ་རང་ཚོ་ཡ་དཔེ་ཡག་པོ་བཟོས་ཤག་ལམ་ཁ་ཡ། འདི་སུ་ལས་ཀ་བྱེད་མཁན་ཚང་མ་ལ་དཔེ་མ་སྲིད་ཐུགས་རྗེ་ཆེ་ལས། དེ་ལས་ཀ་བྱེད་མཁན་དེ་ཚང་མ་དེ་གས་རེད། ད་ལྟ་ནེ་པཱལ་དང་རྒྱ་གར་བྱས་དེ་མ་དུས་ཚོད་གཅིག་ལ་ང་ཚོ་བོད་པ་དེ་གས་ལས་ཀ་དེ་འདྲའི་ཀུ་ལུ་རྒྱུ་དགོས་རོ། ད་ད་ལྟ་དུས་ཚོད་ཕྱིན་སོང་། ད་བོད་པ་དེ་གི་ཡག་གི་འགྲོ་མ་འགྲོ། ད་ད་ལྟ་ཨ་འདྲའི་ཡག་གི་ཨ་འདྲའི་འདི་ཕྱིན་ཏེ་ད་ལམ་ཁ་འདུག་ཟིན་ཚང་མ་འགྲོ་ས་དེ་ཆུ་དེ་སླེབས་དང་མ་སླེབས་དེ་ལམ་ཁ་དང་འདི་ས་དུ་ད་ཡ་ཕྱི་མ་ཐབས་ཅི་ཕྱིན་ད་ལམ་ཁ་ཐུབ་ཀྱི་བཟོས་རོ། ཡ་ཡ་ཨ་ནི་འདུག་ཟིན་ད་ངས་ཀྱི་ཨབ་ཌེཊ་བྱེད་ཀྱི་ཆུག་རོ། ད་རིང་ངས་འདི་ན་ཚང་མ་བོད་ཀྱི་ཡན་རོ། ད་དེ་མ་ལག་པ་གློད་མེད་ཡ་དམ་པར་ཞེས་ང་ཞིག་འདུག་ཨ་འདི་ང་ཚོ་སློབ་གྲྭ་འདུག་སློབ་གྲྭའི་རྒྱབ་ལ་ཆུ་དེ་འདུག་ཕོར་ལེན་བཟོས་མེད་ན་སློབ་གྲྭ་འགྲོ་ཡར་ཞིག་པ་ཀ་ཤོར་འགྲོ་ཡ་ཞིག་དངོས་གནས་འོ་ར། ཕོར་ལེན་བཟོས་ནས་དཔེ་ཡག་པོ་ཅིག་ཞིག་ར། ཨ་ནི་སློབ་གྲྭ་དེ། ཡ་ད་ང་དེ་པན་ཌར་མེལ་སླེབས་སོང་ར། པན་ཌར་མེལ་ཟམ་པ་དེ་ནི་ལམ་ཁ་འདུག་ར། ད་འདི་འོ་དེ་འོ་དེ་ན། ཨ་ལོ་ད་དེ་མ། ད་དེ་མ་བལྟས་ཡོད་ག་ལ་དེ་མཐོང་གི་འདུག་ཇི་ཇ་ཕ་གི། དེ་མ་མཐོང་གི་འདུག་ཇི་ཇ་ཕ་གི་རེད། ནི། དེ་མ་ཞིག་གི་འདིར་བཤད། ཆུ་ཞེ་ན་ཏོག་ཙེ་སླེབས་བསྡད་ཡོད་ག་ཡོད། ཏོག་ཙེ་ཅིག་ཤི། དེ་རིང་ཕར་འགྲོ་སོང་ར། ད་འགྲོ་ཟིན་དེ། འདི་པན་ཌར་མེལ་ཟམ་པ་དེ་རེད། དེ་ནི་མ་ན་ལི་ཧའི་ཝེ་དེ་རེད། མ་ན་ལི་ཧའི་ཝེ་དེ་ནི་ཡ་ལམ་ཁ་མེད་ས་རེད། ངའི་བཟོ་ལྟ་རོ། ན་གར་ཕྱོགས་རང་ནས་འགྲོ་དགོས་ཀྱི་རོ། དེ་ནི་ཨེ་ཡིན་ན་པན་ཌར་མེལ་ཇི་ཇ་ཤོར་སོང་རོ། ཨོ་ཡ། ད་དེ་ནི་ཡ་ལམ་ཁ་མེད་ས་རེད། ཡིན་ནའི་གང་སུ་དེ་ཀ་ལར་ཕོ་དེ་བའི་དཔེ་དེ་ལུགས་ཤིག་ལ་སོ། ད་ད་ད་འདུག་སེ་ནས་དེ་སྦག་སྦག་བཏང་ཡིན་ཟེར་ཡར་སྐོར་མར་སྐོར་ཟིན་ད་འདུག་སེ་སླེབས། ད་སྐུ་ཊི་ག་ད་རེས་ལས་སླ་བོ་ཞིག་མི་འདུག་གཞན་པ་སྦག་སྦག་བཏང་སླེབས་ན་ད་ང་དཔེ་ཆ་ཚང་པོ་བྱས་ཡ་ཞིག་ག་ཞིག་ཕར་མ་ལམ་ཁ་དཔེ་དམ་པ་རེད་ནས་གང་གོ་ཁ་སང་དེ་བ་བཏང་ཚུལ་ཚང་མ་དཔེ་མ་ཞིག་དེ་ཕྱིས་སུ་རོ། དེ་གི་ཨ་ནི་ད་ལྟ་ང་རང་སྐུ་ཊི་བཏང་ཞིག་ལེན་པ། འདི་ལམ་ཁ་དེ་དཔེ་མ་ཞིག་འདུག་སེ་འདུག་སེ་འདུག་སེ་འདུག་ད་དེ་པན་ཌར་མེལ་གཞིས་ཆགས་རེད་བ། མཆོད་རྟེན་ལྷུང་འདུག་གཙང་པོ་ཟུར་ལ། ད་དེ་མ་གཞིས་ཆགས་ནང་ལོགས་སུ་སྟོན་འོ། ད་དེ་དེ་ལམ་ཁ་ལའིན་ཕི་ལར་བྱེད་ཨ་འདི་བ་ཆེ་ཆེ་ཆུ་ཡོད། འདམ་ཉོ་ཨ་འདི་བ་ལས་ཤག་ད་དེ་ན་གཞིས་ཆགས་ལ་འདུག་ར། མེ་ལེ་15སླེབས་སོང་ར། ད་སྐོར་སྐོར་ཕྱིན་ལེན་ད་ཁག་པོ་ཕྱིན་ད། ད་ད་ལྟ་ང་དེ་ཨ་མ་ལགས་ཀྱི་ད་ལྟ་དེ་ནང་ལ་མི་དེ། ཨ་མ་ལགས་ལ་འོ་ད་རྨོ་མོ་ལགས་ལ་འོ་ར། ད་རྨོ་མོ་ལགས་ན་གཅིག་པ་ར། ད་གཅིག་པ་རྨོ་མོ་ རྨོ་མོ་ལགས་ཨ་མ་ལགས་ལ། ད་ཨ་མ་ལགས་ལ་དེ་སླེབས་པ་དེ་ང་ཇ་དང་བྷི་རེཌ་ཅིག་སྐྱེལ་སོང་ར། ཨ་ནི་དཔེ་མ་སྲིད་ཐུགས་རྗེ་ཆེ་ལགས་ར། ད་ལྟ་རྒྱགས་དཔོན་སྒུག་སྡོད་ར། ཨ་མ་ལགས་རང་འགྲེལ་བཤད་ཁྱུག་ཙམ་རྒྱག་ན་ད་ལྟ་ཆུ་གི་སྐོར་ལ། ད་ཆུ་དེ་སྐོར་ལ་ག་རེ་ལབ་དགོས། ད་དཀོན་མཆོག་གསུམ་པོ་ལོ་རྟག་པར་ཡི་སླེབས་འོང་འདུག་ཨ་ཆུ་དེ། རེད། ཆུ་དེ་ལོ་རྟག་པར་ལ་སླེབས་འོང་འདུག་ད་གཞུང་ལ་ཞུ་ནི་ཞུ་བཞིན་པ་རེད། དེ་ནི་གཞུང་གིས་བྱེད་དགོས་ད་ཟེར་གི་འདུག་དེ་ནི་ད་ཅག་སླེབས་འོང་ཡ་ནི་ཅང་ག་མི་འདུག་ལག་པ་ན། ད་ད་ལོ་སྲིད་སྐྱོང་སྤེན་པ་ཚེ་རིང་སླེབས་སོང་དུས་ལ་སང་ཕོད་སྤྱི་ཟླ་4པ་ལ་བྱེད་དགོས། རོགས་པ་བྱེད་དགོས་སོང་རེད། དེ་ད་ལོ་ཆུ་སླེབས་ཚར་རེད། དེ་ད་ང་ཚོ་ཨ་འདྲས་འདྲ་བྱས་ཏེ་མི་ཚེ་སྐྱེལ་བསྡད་འདུག་ད་ལོ་རེད་མ་ཚད་ནི་མི་ལ་བཤད་ཞུ་དེ་འདྲས་སུ་གཅིག་གི་སྙིང་པོ་མ་རེད། སྙིང་རྗེ་གང་ག་སྒུར་བསྡད་འདུག་ད་ད་ལོ་དཀའ་ངལ་ཆེ་ཤོས་རེད་ང་ཚོ། རེད་རེད། དེ་འདྲ་མ་རེད། ད་དེ་འདྲའི་འདྲ་བོ་བྱས་ ད་ལྟ་ཆུ་རགས་དེ་འདྲས་དེ་རྒྱག་ཡོད་རེད། ཆུ་རགས་རྒྱག་མ་གཞུང་གི་ད་མ་རང་ཚོ་གཞུང་གི་ད་ཆུ་རགས་གཅིག་ག་ལོ་ད་སྟོང་ན་དེ་ལ་ཅིག་ང་ཚོ་ཞུས་བསྡད་དེ་ཆུ་རགས་རྒྱབ་དགོས་བྱེད་དགོས་ལབ་བ་དེ་རྒྱབ་བ་མ་རེད། ཨ་ལེ། གཞིས་ཆགས་ལ་སོང་གཞིས་ཆགས་ལ་སོང་ཟེར་མཁན་དེ་མང་ཆེ་བ་དེ་ལབ་བསྡད་ཀྱི་འདུག་དེ་ད་ལས་སླ་བོ་ལབ་ཀྱི་འདུག་ཨ། གཞིས་ཆགས་སོང་ལ་ལས་སླ་བོ་ལབ་ཀྱི་འདུག་གཞིས་ཆགས་ལ་འགྲོ་ཡ་ལས་སླ་བོ་མི་འདུག་ང་ཚོ་རྒན་གོག་ནད་པ་མི་ནག་འགྲོ་དེ་ཤི་བསྡད་ཀྱི་རེད། དེ་ས་ཆ་སྐྱིད་པོ་བོད་ས་ཤོར་ཚར་དེ་ལ་དེ་གངས་རི་འོག་ས་ལ་ཚུར་སླེབས་པ་ཆོག་དེ་སྨོན་ལམ་རྒྱབ་ཐོག་དེ་ན་སླེབས་འོ་རེད། ད་དེ་ནས་གཡུག་ཐུབ་གོ་མ་རེད་སུ་གཅིག་ཀྱང་། རེད་རེད། དེ་ང་ཚོས་གཡུག་ཐུབ་གི་མི་འདུག་མིས་གཡུག་ཐུབ་གི་མི་འདུག་རེད་རེད། ད་དེ་འདྲ་ཞིག་དེ་ཨུ་ཚུགས་རྒྱག་དེ་ད་ཆུ་དེ་གི་བསྡད་ཅིག་གོ་མ་རེད། རེད། ད་གལ་སྲིད་འོང་ང་ཚོ་ཆུ་རགས་དེ་ཡག་པོ་ཞིག་རྒྱག་ཆུ་རགས་དེ་ཡག་པོ་ཅིག་གཞུང་གི་རྒྱབ་རོགས་བྱེད། རྒྱ་གར་གི་ད་ལོ་རྟག་པར་ལ་ཕུ་ཚུ་ཕུ་ཚུ་བྱེད་དེ་གོ་རེད། རེད་རེད། ད་ང་རང་ཚོ་བོད་པ་ལ་པེ་ཤག་མེད་བ། རེད་རེད། དེ་ནི་བོད་གཞུང་གི་བྱེད་མ་བྱུང་ཟེར་ན་འགྲིག་གི་མ་རེད། བོད་གཞུང་སྐྱབས་བཅོལ་བ་རེད། པེ་ཤག་དེ་ཞེ་དྲག་འོས་ཀྱི་མ་རེད། རེད། ཡིན་ན་ལ་ཀོ་རོ་རུ་ཀོ་རོ་རུ་ད་རྒྱབ་དགོས་ས་མི་འདུག་ད་ད་ལོ་ད་ཀོ་རོ་རུ་གི་ཚེ་ས་མ་རེད། མང་པོ་ཤོར་ས་རེད། རེད་རེད། དེ་ཏོག་ཙམ་སྔོན་མ་ནས་འབུམ་ལྔ་དྲུག་འབུམ་10་15ཙམ་བལྟས་བཞག་རོགས་བྱས་ན། རྒྱ་གར་ཡིན་ན་ཁ་ཁོག་འགྲོ་གི་རེད། ང་རང་ཚོ་ཡིན་ན་སེམས་པ་དགའ་གི་ར། དེ་ནི་འོ་མ་རེད། རེད་རེད། དེ་དེ་འདྲས་ཀྱི་ད་བསྡད་ཡོད། རེད། ད་ད་ལྟ་མི་ལ་གནོད་སྐྱོན་གང་ཡང་བྱེད་མ་སོང་། མི་ལ་གནོད་སྐྱོན་བྱེད་ཡོད་མ་རེད། ད་ཁང་པ་ག་ཚོད་ཁྱེར་འགྲོ་སོང་། ཁང་པ་ཁྱེར་ཡོད་མ་རེད། ཁང་པ་པུ་ར་ད་བྷི་རེན་ཌི་ལུག་རོ། ལུག་འདུག་ཁང་པ་གྲོང་པ་གསུམ་ས་ཅིག་ལུག་འདུག་ཡ་ཡ་ཡ། ཁང་པ་ཁྱེར་ཡོད་མ། མི་ལ་སྐྱོན་བྱེད་ཡོད་མ། རེད་རེད། ཡིན་ན་ད་ཆུ་པུ་ར་ཚུར་ཡོང་དེ་ཚུར་ཡོང་འདུག་ད་ས་དེ་ས་ འོ་ཚུར་ཡོང་དེ་འདུག་ད་ལྟ་ཀི་རེ་ཊི་ཁ་ཤས་ཡོད་ཀྱི་རེད་ཀྱི་མ་ལུག་དེ་ཟེར་ར། ཀི་རེ་ཊི་ན་ནིང་རྒྱ་གར་གྱི་རྒྱབ་རྒྱབ་ཏུ་ཀི་རེ་ཊི་ཅིག་ཡོད་རེད། ད་ཨེ་སི་སི་ན་དེ་མ་རེད། RCC་འོ་དེ་རྒྱབ་ལ་རྒྱབ་འདུག་འོ་དེ་དེ་ཡོད་རེད། དེ་དེ་འདུག་ཀི་རེ་ཊི་རེད་མ་ཚད་པུ་ར་ཁུར་འགྲོ་ཡ་རེད། རེད་རེད། ཀི་རེ་ཊི་ག་ཚོད་འགྲོ་ཟེར་དོ། ཀི་རེ་ཊི་པུ་ར་འདི་མ་རིལ་ཚར་རེད། རེད་རེད། ཐོད་དེ་ནས་རིལ་འདུག་འོ་དེ་ནས་རིལ་འདུག་ད་དེ་ཨེ་སི་སི་ན་དེ་གི་ད་ལྟ་བཀག་ཡོད་རེད། རེད་རེད། ད་ལྟ་ངའི་བོ་ཁོ་ཀ་ད་ལྟ་ང་བསྡད་དེ་ས་དེ་དེ་གའི་གི་བཀག་ཡོད་རེད་མ་ཚད་པུ་ར་ཁུར་ཡ་རེད། རེད་རེད། ངས་ད་ལྟ་ལྟ་ཡིན་པ་དེ་ངེད་ལ་ཨར་སི་སི་འདུག་འོ་དེ་ཤུགས་རྒྱབ་འདུག་ད་དེ་རྒྱབ་པ་རེད། རེད་དེ་ནས་འོ་དེ་ནས། རྒྱ་གར་ད་འདི་ག་ཤ་བ་གཅིག་དང་བོད་པ་གང་ག་རོབ་ནི་ཚེ་སྔོན་མ་རེད། མཆོད་རྟེན་གྱི་རྒྱག་པ་རེད། ཨ་ལེ་ལེ་ཧོ་དེ་བ་མཆོད་རྟེན་ཞིག་ཡོད། དེ་ནི་བཟང་རྒྱུ་ཡག་པོ་རེད། དེ་བཀག་རེད། རེད་རེད་རེད། གཞན་ཆེ་གང་འོ་མ་རེད། ལགས་སོ་ལགས་སོ། རེད་རེད། ཡ་ཡ་ཐུགས་རྗེ་ཆེ་གནང་། ལགས་སོ། ཡ་ད་ད་ལྟ་ངེད་ལ་ཌོ་རོན་ཤོ་ཞིག་ལྟ་ཡོད་ར། འོ་འདི་དེ་ནི་མ་རྒྱབ་ལོགས་ནས་ལེན་པ་ངེད་ཀྱི་ཨ་ནི་གནམ་ལ་འཕུར་བྱས། ཞེ་རེ་ཞེ་རེ་འཕུར་མི་འདུག་དེ་གང་ཞིག་འཕུར་བརླག་རེད་ཟེར་བྱོས། འདི་ད་ལྟ་པན་དར་མལ་གྱི་ཟམ་པ་བྱོས། འདི་ནི་མ་ལེན་པ་ང་ཚོ་འདི་ནི་ད་ལྟ་གཞིས་ཆགས་འདུག་ཆགས་སྐོར་ར། པན་དར་མལ་གྱི་གཞིས་ཆགས། དེ་ལ་ད་ལྟ་ངག་དབང་ལགས་ནི་ད་ལྟ་ཚང་མ་ཧ་གོ་གི་རེད། ཁོ་རང་གི་ནང་ལ་ཡོད་རེད་ཟེར་ར། ཨ་ནི་ནང་དང་པོ་དེ་བྱས་གྲོང་པ་14་རེད་ཁ་ཚོ་ཞིག་རེད་ཟེར། ཨ་ནི་ད་ལྟ་ང་ཡང་འདི་17་ཡོད་ར། ཨ་ནི་འདི་མ་འདུག་སྟོན་འོ། ད་ལྟ་དེ་ཆུ་རགས་དོ། འདུག་ཆུ་རགས་ཁ་ཤས་དུ་ལུག་ས་ཞིག་མང་བྱོས། ཕ་གི་ཨར་སི་སི་ཞིག་རྒྱག་འདུག་རོ། འདི་ནི་མ་ཕ་གི་ལ་ཡོད་ཨར་སི་སི་ཞིག་རྒྱག་བྱས་ནས་སྟོན་འོ་ར། ཨ་ནི་བ་ཆུ་ཆེན་ཞིག་འདུག་ངས་སྟོན་འོ་ར། ཆུ་དེ་དག་ཆེན་པོ་ཆགས་པ་དེ་དཔེ་ཉེན་ཁ་རེད། ད་གི་ཆུ་རགས་དེ་གི་རིག་ན་ད་ནི་འདི་ཁང་པ་དེ་མ་ལེགས་སུ་རེད། ཡ་ཡ་འདི་མ་སྟོན་གི་སྟོན་གི་འདུག་ཡ་ཨ་ནི་དེ་མདུན་ནི་ད་འདུག་ཟེར་འདི་ངག་དབང་ལགས་ཀྱི་ནང་རེད། ཨ་ནི་ཁོ་རང་པའི་དཔེ་ཨ་འདི་བཞིན་ད་དེ་ལ་ནང་དང་པོ་འདུག་ཆ་དེ་ཤ། ཨ་ནི་གྲོང་པ་ག་ཚོད་ལ་14། 14 15་ཟེར་ར། གྲོང་པ་14 15་ཟེར་ཟེར་ར། དེ་ལ་ཁང་པ་དེ་ཆུ་འགྲམ་ལ་ཉེན་ཁ་དཔེ་འདུག་ཡ་ཁ་སང་དེ་ལ་དེ་ལེན་སི་ལའིཌ་འདུག་བྱས་ནས་ཆུ་གང་ཚོད་འདུག་སླེབས་འདུག་རོ། དམ་ཉོ་རེ་འདུག་བྱས་ནས། ཨ་ནི་དེ་ལྟ་བཞིན་པ་རེད། དེ་ལ་ཡོད་དེ་ཆུ་ནང་འོང་དེ་སླེབས་ཤག་ཨ་ནི་ནང་འགྲོ་ར་དེ་སི། ཤོག་ག་ལེ། འདི་མ་སྟོན་ར། ད་ད་ལྟ་དེ་གང་ངག་དབང་ནང་ཡི་རྒྱབ་ལོགས་ནས་འདུག་སེ་སླེབས་པ་ཆུ་རགས་རི་རི་རོ་ད་གོ་ནས་ཆུ་ཕྱུག་པོ་ཆགས་ན་མི་འདི་རི་ཡར་ཞིག་རོ། ཨ་ནི་དེ་འདུག་སེ་ད་ར་དེར་ནང་ཞིག་འདུག་རོ། འདུག་སེ་དེ་དེར་མ་རུ་མཐོང་གི་རོ། ཆུ་རགས་འདུག་སེ་གོ་ནས་ཆུ་ཕྱུག་པོ་ལེན་འདི་འགྲོ་ཡར་ཞིག་གང་ས། ཨ་ནི་དེ་ཆུ་འདི་ངས་དེ་པོ་དེ་ཆུ་དེ་པོ་དེ་སླེབས་རོ། དེ་པོ་དེ་སླེབས་ཤིག་ཆུ་རོ། འདུག་སེ་མཐོང་གི་འདུག་བ། འདི་ཚང་མ་རུག་བྱས་ཏེ་དར་ཤིང་རྡོ་མ་ལུག་རོ་ཟེར་ན། དེ་ཆུ་རགས་ཚང་མ་ལུག་ཟེར་རོ། ད་ཨར་སི་སི་ལས་དེ་སྒང་ནས་མ་ཕྱིན་ད་ལྟ་དེ་མེ་ལོ་15་ཡི་གཞིས་ཆགས་མ་ཁོ་དེ་མཚམས་ལ་ཐུག་ན། ཨ་ནི་ཆུ་དེ་དེ་ཉེན་ཁ་ཡོད་ས་མ་རེད། ཁ་ཅིག་ཆུ་འདུག་སེ་འདུག་སེ་ཕར་རྒྱུག་དགོས་འདུག་བ། བརྡབས་ནས་དེ་ལ། དེ་བྱས་ནས་ད་དེ་ཡང་དེ་འགྲོ་ཞིག་ད་རེ་བ་ད་འདིར་ཡོད་ར། ཡང་དེ་མ་ཐུབ་ནས་ཞིག་ར། ཡང་འདི་དེ་ད་ནོར་སྒྲོན་ནང་དེ་ནི་མ་ཞིག་ཐོག་རོ། ནི་དེ་མ་འདུག་ཞིག་ནི། དེ་མ་འདུག་ཞིག་མ་འདུག་རོ། ད་ད་དེ་ནོར་སྒྲོན་ནང་ཆེ། ནོར་སྒྲོན་མོ་རང་གིས་ད་ལྟ་དེ་ཆུ་རང་རྒྱབ་ལོགས་སྟོན་འོ་ར་ངས། ཨ་ནི་ནོར་སྒྲོན་ལགས་བཀྲ་ཤིས་བདེ་ལེགས། ཨ་ནི་དེ་རྒྱབ་ལོགས་སྟོན་ར། ཤོག་ལགས་སོ། འདི་ནོར་སྒྲོན་ཁོ་རང་རུམ་བྱེད་ས། གནས་སྟངས་ད་དཔེ་སྐྱོ་བོ་རེད་ར། ང་ཚོ་བོད་པ་ནང་སྐྱོ་བོ་ཡོད་ར། ཨ་ནི་དེ། འདི་མདུན་ལ་ཡོད་རེད། ཨ་ནི། དེ་ནི་ཡར་ཕྱིན་ཡོད་ས་ར། ཨོ། འདི་ནི་མ་ཁྱེད་ཟ། འགྲོའི་ཞེས་ཞེས་ཡར་དུ་ལུག་སར་བསམ་ཡས་འགྲོ། དེ་བ་ནི་སྟོང་པ་ཆ་ཚ་འགྲོ་སོ། འདི་ནི་མ་ཁྱི་རེད་ཡོད་མ་རེད། ཁྱི་རེད་ཁྱི་རེད། ཨ་ལེ་ལེ། ཨོ། ཨ་ལེ་ལེ་འགྲོ་དང་། ཨོ། ཨ་ལེ་དཔེ་ཉེན་ཁ་འདུག་ཡ། ད་འདི་ད་བེད་སྐོར་ལུག་ས་གི་མ། ཨ་ལེ་ལེ་ལེ། འདི་ནི་མ་ཚང་མ་རྩིག་པ་ཡོད་ར་འོང་ཆེ་ན། ཡ། འདི་ང་ཚོ་ད་ལྟ་བོད་པ་གི་ད་ལྟ་མེ་ལོ་15་གི་སྨན་ཁང་རེད། སྨན་ཁང་བྱས། སྨན་ཁང་ནང་ལོགས་ལ་གང་ཚ་འདམ་ཉོ་ཤོག་ཤོག་ག་ཅི་ལབ་ན། དེ། འདམ་ཉོ་ཤོག་ཡོད་ག་ཅི་ལབ་ན་མི་དེ། དེ་ཕ་གི་དེ་ལ་ད་ལྟ་ལེན་སི་ལའིཌ་བྱས་ར་ཆུ་ཚང་མ་འདུག་སེ་མར་སླེབས་འདུག་དེ་སྒང་ལ་ཧོ་ཊེལ་འདྲ་ཅིག་བཟོས་ཡོད་རེད་ཟེར་ར། ཨ་ནི་གང་ཤེས། ཨ་ནི་འོ་དེ་གི་ད་ལྟ་ཆུ་རུ་མང་པོ་ཤོར་འདུག་ར་དེ་རིང་མ་ཚང་མ་དེ་མཐོང་གི་འདུག་འདུག་སེ་ནི། འདི་ནང་ལོགས་སླེབས་ཤག་ད་འདུག་སེ་ད་འདིར་མར་འགྲོ་ར། ད་འདུག་སེ་གཞིས་ཆགས་ཀྱི་ཁང་མིག་འདུག་སེ་འདུག་སེ་རེད། མེ་ལེ་15་གཞིས་ཆགས། ཤིས་བདེ་ལེགས། ད་སྡོད་ཁང་རྙིང་པ་རེད། ཨ་ནི་པ་ཛར་རྙིང་པ་གཅིག་ལ་ཨ་ནི་ང་ལ་རོ། མེ་ལེ་15་གི་པན་དར་མེལ་གྱི་པ་ཛར་རྙིང་པ། ཨོ་ཕ་གི་ལ། ཨ་ལེ་ལེ། ཨ་ལེ་ལེ། ཨ་ཡ་དཔེ་ཉེན་ཁ་འདུག་ཁ་ཁ་ཁ། ཨོ་ཡ་དེ་རེད། ཨ་མོ་དེ་ད་ད་ལྟ་ཆུ་ལས་ཀ་བྱས་ན་འགྲོ་ཡ་ཞིག་རེད། ནང་དུ་སྒོ་དེ་འདུག་རོ། དེ་ལས་ནང་བཟོས་ཡོད་རེད་ཟེར་རོ། འདི་གང་ལྟར་ཁྱེད་ཚོས་ཤེས་ཨ། འདི་ག་ས་འདི་ག་འགྲོ་ཡ་རེད་དངོས་གནས་སུ། གཞན་ཞིག་འགྲོ་ཡ་མེད། འདི་ག་ལ་ས་འགྲོ་ཡ་རེད། དེ་ལྟ་བ་ཡིན་ན་འདི་ས་གང་དུ་འགྲོ་ཟེར་ཟེར་བ་ད་ལྟའི་ཆུ་ལས་ཀ་ཅིག་འགྲོ་ཡ་རེད་ཞེས་དེ་མ་ཡོད། དེ་ན་ཆུ་རགས་དེ་གི་ཚང་མ་ཚར་འདུག་དཔེ་ཉེན་ཁ་ཐོག་དེ་གི་དཔེ་ཉེན་ཁ་ཐོག་རེད་ཚང་མ། ནི་ཁོ་ཅིག་ཁོ་ཚོ་ལ་མི་མང་མི་མང་གི་ཚབ་ཞུས་བྱས་ནས་ང་ལབ་ཀྱི་ཡོད། ནི་ཁོ་ཅིག་རོགས་རམ་ཅིག་བྱ་འདི་རོགས་ཅིག་གང་མང་མང་ཅིག་གནང་རོགས་གྱིས་ཟེར་ཞུ་ཡ་ཡིན། ཨུ་ཆ་ན། ལགས་སོ། ཡ་ཡ་ཨ་ནི་ཁྱེད་རང་ཚོ་དངོས་གནས་རྒྱབ་སྐྱོར་གནང་རོགས་གྱིས་ར། ཡ་ཡ་ཨ་ནི་ང་ཚོ་པ་ཛར་རྙིང་པ་རེད། འདི་གསང་སྤྱོད་འདི་པ་འདི་པ་གཞིས་ཆགས་ཀྱི་རེད། ཨ་ནི་གཞིས་ཆགས་ཀྱི་གསང་སྤྱོད་གཞུང་གསང་སྤྱོད་ཅེ། ད་འདི་རི་མ་འདི་རྩེ་མ་ཚང་མ་མར་བླུགས་ཟེར་ཟེར་ར། གསང་སྤྱོད་བ་གང་ས་ཁོ་གཏོང་ཆ་ཆ་ཆ་ས། ཨ་ནི་ད་དཔེ་ཉེན་ཁ་འགྲོ། ད་མེ་ལེ་15་གི་དེ་འདྲ་པར་ཏན་རྒྱ་དཔོན་ལ་འདུག་སླེབས་སོ། ཨ་ནི་ད་འདུག་སེ་རྒྱ་དཔོན་ལ་མཉམ་དུ་འདུག་སེ་འགྲོ་རོགས། གང་ནས་མ་ད་ལྟ་ང་ལ་བཅུ་དཔོན་གྱི་སྟོན་རོགས་བྱེད་ས། རྒྱ་དཔོན་ལ་བ་ཏིས་ལས་ཀ་ཞིག་འགྲོ་ནས་ད་ད་ལྟ་རྒྱ་དཔོན་ལ་འདུག་སེ་ཕེབས་འདུག་ད་ངས་འདུག་བྱས་ནས་མ་རྒྱ་དཔོན་ལ་མཉམ་དུ་ངས་འདུག་སེ་སྟོན་རོགས། ལགས་སོ། འདི་གི་ཚང་མ་འདི་བྱས། ད་འདི་པན་ཏ་མེར་གྱི་གཞིས་ཆགས། འདི་པན་ཏ་མེར་གྱི་དགོན་པ་ར། ཨོ་ད་མེར་དགོན་པ་འདི་སྔོན་མ་ནས་ད་གང་ཚོད་འདི་ཨ་ནི་སྤྱི་ཁང་འདི་ར། སྤྱི་ཁང་འདི་ར། མེན་ད་ག་རང་ཆུ་རགས་འདི་ར། ར་མེན་ཆུ་རགས་འདི་རེད་ད། ལ་བོད། འདི་ཆུ་རགས་རྒྱག་ཡ་འདི་སྔོན་མ་ཁ་ད་རྒྱ་གར་ཡོད། ཨོ་ཧོ། སྔོན་མ་རྒྱ་གར་ཡོད་རྒྱ་ས་ད་འདི་གི་སྐྱབས་ཡ་ཇོ། རེད་རེད། གཞན་པ་ད་འགྲོ་ས་ཡོད་གི། ཆུ་རགས་མེད་ན་ད་འགྲོ་ས་རེད། ཨོ། དེ་ནས་མང་ཏིང་འགྲོ། རེད་རེད། ད་འདུག་སེ་ནས། ཤིང་ཏོག་དེ་གི་དེ་ཞིག་ན་དཔེ་ཁར་དོ་ཡ། ཤིང་ཏོག་ལ་ཁར་ར། ཆུ་ཁུ་ར་ཌའི་ཝར་ཏུ་བྱེད་ཡ་ཟ། རེད་རེད། མ་ན་ཆུ་མང་ཁ་ཚུ་འདུག་ད། དེ་ཨ་ཕི་རྒྱ་གར་ཡ། དེ་ཆུ་ཡ་མི་ད་རྒྱ་གར་དེ་ཚོ་ཡ། རེད། ད་ལྟ་འདི་ག་རེ་འདི་རྒྱ་གར་ཁོ་རང་ཚོ་རྒྱག་རྒྱུ་ར། དེ་མིན་ད་རྒྱ་གར་འདི་བ་འདི་ཚང་མ་རྒྱ་གར་ར། པུ་ར་རྒྱ་གར་ར། ཨ་ལས་འདི་བ་གང་ཚ་རྒྱ་གར་ཆེ་ས་འོང་ཞིག་ཕའི་མཆོད་རྟེན་བཟོ་གི་རེད། མཆོད་རྟེན་དེ་སྔ་མ་ནས་འདི་ད་མཆོད་རྟེན་སྔ་མ་ནས་ཡོད་རེད། ད་མདུན་ལ་དེ་ལ་དངོས་གནས་རྒྱ་གར་ཡང་ཨར་སི་སི་ཨེ་འདྲ་ཅིག་བླང་བྱ་ཅིག་ཡོད་རེད། འགྲོ་ཟེར། ཨ་འདི་ཁོ་ར་ཆེན་པོ་ཅིག་ལང་། ཨ་ལས། ད་ང་ཚོ་འོ། རྒྱ་གར་དེ་ནས་ཡར་མ་རྒྱག་ཡ་བོད་པ་དེ་འོ་ར། རེད་རེད། འོ་ཡིན་པ་རེད། ད་ཁོ་རང་ཚོ་སྲུང་སྐྱོབ་ཆེད་དུ་དེ་བྱེད་ཀྱི་རོ། ཆུ་འོག་ནས་སླེབས་སྐོར་བསམ་གྱི་རེད། ཆུ་སྒང་ནས་སླེབས་ར་ཡ། རེད་རེད། ཚང་མ་ཆུ་འདུག་ར། ད་འདིར་ད་སྔོན་མ་དེ་ཞིང་ཁ་འདྲ་བོ་ཆུང་ཆུང་ཡོད་རེད། ངས་ལ། དེ་དུས་ཡོད་གི་བསམ་ཁྱེད་འགྲོ་ར། ད་གིན་སྒང་ནས་མར་བཏོན་སོང་། ད་ད་ལྟ་འོག་ནས་གཙང་པོ་འགྲམ་ནས་བཏོན་གྱི་ཡོད་རེད། ཚང་མ་འདི་རྡོ་ཆུང་པོ་འདི་གས་བརྒྱབ་བཞག་དངོས་གནས་གསུམ། ནེ་ཅར་སྐོར་རྡོ་དེ་འདི་རེད། ཨ་ན་རྒྱ་ཁོ་ལོན་ཡིན་ང་རེད། གཙང་པོ་སོང་ནས་བཏོན་གྱི་འདུག་ཡ། དེ་འདི་སབ་སི་ཌེན་གསང་སྤྱོད་པ་དེ། གསང་སྤྱོད་ཁང་ས་ར་ཚོགས་པ་དང་ཁང་ས་སབ་སི་ཌེན། ཡང་ན་ང་ཚོ་དེ་ལའིན་ལའིན་ཡོད་མ་ར། དེ་པ་ཏི་མེ་ལ་འོང་ཅི་ནི། ད་འདུག་སེ་སབ་སི་ཌེན། ཁོ་མོ་ལ། སྒོ་སྤེལ་བ་དང་མར་འགྲོ་ཡ་ཁ་ཐུག་ལ་ད། འོ་དེ་ལས། འོ་དེ་ལས་ད་ཆར་པ་རྒྱག་ར་ཨ་ནི་ག་དེ་ག་ཟ་འདུག་ད་མར། ཟ་བ་དེ་ནས་ཟ་འོས་རེད། ཕ་གི་གང་ག་RCC་འདུག་ཨ། འོ་དེ་སྔོན་མ་རྒྱ་གར་ཡ་རྒྱ་རྒྱ། རྒྱ་གར་ཡ་རྒྱུ་རེད། ཨ་ནི་ད་ལ་བོད་པ་ཡ་ལས་ཀྱི་ཡོང་རྒྱུ་ཅིག་གང་ནས་བྱས་ན་ཡ། དེ་ག་ས་ད་རྒྱ་ནག་ལ། རེད་རེད། བོད་པ་འདི་ང་ཚོ། ད་ལྟ་བ་ཅེ་ཐེངས་གཅིག་ཅིག་རེད་རེད། འདུག་སེ་ས་དེ་རོ། ད་ད་ལྟ། རྒྱ་གར་ལ་དེ་ལ་ཡ་ཁག་པོ་དོ། རེད། ད་དེ་ཁག་པོ་རེད་ཡ། ཞེ་དྲག་ཅིག་ཡ་ནི་རྒྱ་གར་ཡ་རོགས་པ་ཅིག་ཡ། རེད་རེད། ཧ་རུ་བ་རུ་བྱས་ན་དཔེ་སག་སེས་རེད། རེད་འདུག་མ་འདི་གི་རོ། དེ་ལ་ནི་ང་ཚོ་ནཱ་ལ་ཆུང་ཆུང་ཞིག་ཡོད། ཨོ། དེ་ཏིང་ཏིང་བཏང་དོ། ཨོ། འོན་ཏེ་ལས་ས་ད་ལས་ལོ་95་དེ་ཐེངས་དང་པོ་ལས་འགྲོ་ནི། རེད་95་རྗེས་ལ། ཨོ། ད་འོན་ཏེ་ཆུ་ཁོ་ར་ཕང་ལ་བརྡབ་དེ་རྡོ་དེ་བཀྱག་མ་གཏོགས་ཆུ་རང་ཁོ་ར་ལ་ང་ཁོ་ར་འགྲོ་ཡ། རེད་རེད། ཕ་ནི་ཆུ་བརྡབ། ཨ་ནི་འདྲ་ཅིག་ལྟ་ནི་བྱེད་ཡ་ཆུ་བཀྲ་ཤིས་རེད། རྡོ་དེ་བཀག་ནཱ་ལ་དེ་ཚོ་འདུག་ས་ལས། རེད་རེད། ང་ཅི་སྟེ་ལ་ཡོད་དོ་ཚོ་དེ་ཁ་ལ་བ་ད་ང་ཚོ་པན་ཌ་མེལ་མི་མང་ཚང་མའི་ཚབ་ཞུས་ནས་ར། ད་ང་ཚོ་དེར་སླེབས་ནས་ཕྱི་ལོ་1973་ལ་སླེབས་འདུག་ད་ལོ་འཁོར་བརྩིས་ན་ལོ་50་ལྷག་ཙམ་འགྲོ་གི་འདུག་ད། ཐ་ན་པ་བོད་གཞུང་གིས་ང་ཚོ་ལ་ཁ་ལ་ཆུ་རགས་ལ་ནས་ཡ། ད་དེ་ལྟ་ད་དེ་ཁོ་ར་ལྕགས་ར་དེ་རྒྱ་སྐྱེད་ཁོ་ར་སྔོན་མ་ནས་རྒྱ་གར་ཡ་རྒྱ་སྐྱོར་ད་ད་ལྟ་པ། ད་ང་ཚོས་ཁ་ལ་ད་ག་དུས་ན་སྙན་ཞུ་ད་རང་ཆུ་རགས་རང་ལ་ཁུངས་ཅིག་ཁུངས་བསམ་བློ་བཏང་ད་ལ་ནས་ཡ། ད་ད་ལོ་སྤེན་པ་ཚེ་རིང་སླེབས་དུས་ད་ཅིག་བྱེད་དགོས་འགྲོ་གི་ལན་ལ་སོ། མ་བྱེད་ངེས་ངེས་འདྲ་ཆགས་སོང་ད། ད་ལན་བོད་གཞུང་གིས་ཅིག་རོགས་རམ་འདྲ་བོ་བྱེད་ཡོད་ན་ཁུ་ཅིག་ད་ད་ལན་དེ་ཁུ་ཅིག་བསམ་བློ་ཡག་པོ་ཞིག་བཏང་རོགས་བྱེད་ད། ང་ཚོ་ལ་གཞན་པ་ནས་འདྲ་གསང་སྤྱོད་དགོས་ཡོད་ག་རེ་ནང་རྫིག་པོ་དགོས་ཡོད་འདྲ་ལ་ཡིན་ནས་ང་ཚོ་ང་རང་ཆུ་རགས་ཅིག་རྒྱག་དང་གཞན་པ་ནང་དུ་ད་ང་ཚོ་ང་རང་ཚོ་རྒྱག་ཐུབ་ས་རེད་ཡ། ག་འདྲ་ཡིན་ན་ད་ཁ་ཤས་ད་ལྟ་ནང་དེ་བླུགས་ཡོད་ན་ཨེ་འདྲ་ར་ཤན་པ་ནི་འདྲ་བོ་སྤྲད་ག་རེ། ཨེ་འགྲོ་དོན་ཡོད་ས་རེད། འོ་ན་ར་ང་ཚོ་ལ་མོ་གོ་ངོ་ནས་ལ་ན་ལན་ང་ཚོ་ད་ཆུ་རགས་རང་ང་ཅིག་དམིགས་ཡུལ་ཡོད་ཡོད་ཨ། ད་ཁོ་ཇི་ལྟར་འདི་ལ་བོད་གཞུང་ད་སཔོར་ཊི་བྱེད་རོགས་བྱེད། ད་འདི་ཧ་གོ་ཡ་ཅིག་ད་མི་མང་འདི་ཚོ་གི་མང་ཆེ་ད་འདི་ཤེར་བྱེད་རོགས་བྱེད་ཁུ་ཞིག་ང་ཚོ་པན་ཌ་མེལ་གཞིས་ཆགས་ལ་པ་ཏི་པུར་ད་མ་ན་ལི་པ་ར་ལ་ཡོད་ཀ་ལབ་ཀྱི་འགྲམ་དེ་ལ་མི་ཚང་15་ཡོད་རེད། མང་ཆེ་ནི་ཁ་རེད་ད་ལོ་ཆེ་བ་རྐྱང་རེད། ད་སྔོན་མ་ཡིན་ན་ང་ཚོ་དེ་རྒན་གསོ་ཁང་ཡོད་རེད། ད་རྒན་གསོ་ཁང་དེ་རྗེས་ལ་བན་བྱེད་ཐུག་ར་བྱེད། ད་དེང་སང་ད་ཆུ་ལོག་ཅིག་བརྒྱབ་ན་ད་ག་བ་བྲོས་བྲོས་ཡ་དེ་ཁག་པོ་དེ་ཡ་རྒན་གོག་དེ་ཕྱིན་ནས་ད་ཁོ་ཅིག་བསམ་བློ་ཅིག་བཏང་རོགས་ཅིག་གཞན་པ་ད་ང་ཁྱེད་ལ་ཡ་མེད་ད་ཁོ་ཅིག་ཡོད་ད། འདི་ཡིན་ཡག་ལ་འོ་ད་སྔོན་མ་རེད། ད་ལན་དུ་ཀ་རེད། འདི་རྒྱལ་ཁབ་ཆེན་པོ་ཆེན་པོ་འདི་འདི་ལ་ཨར་སི་སི་ཨེ་འདྲ་ཡོད། འོ་དེ་ལས་ཆུ་ཆེན་ག་གཅིག་པ་ཡོད་ཉིན་པ་འདི་བཟོ་ཡ། ཆེན་པོ་དེ་ནས་ཨེ་འདྲ་ཡོད་ད། ཨར་སི་སི་འདི་ལན་གཅིག་པ་འདི་བཟོ་ཡ། འདི་ག་ས་པ་ཆུ་ར་འདྲ། འདི་ཆེ་ཆེ་འདྲ་པ། འདི་ཁོ་ར་ནང་ལོགས་ས་འདི་རྒྱ་གར་ག་ཡོད་ས་ནང་ལོགས་ཀི་ཅན་ཁོ་ར་ས་ཡོད་འདི་སོང་ཟེར། ཡ་ད་འདི་དེ་ལ། རྒྱ་གར་ཞིག་གོ། རྒྱ་གར་ཞིག་རེད། རྒྱ་གར་སའིཌ་ལ་ཁོང་ཚོ་ཆུ་རགས་རྒྱག་དོ། མེན་ཆུ་སྒང་ནས་ནི་ར་རྒྱ་གར་ནས་བསམ་བློ་བཏང་ན་ཡིད་སྐྱོ་བོ་རེད། འོ་དེ་ལས་མེན་སྒང་ནས་བཟོས་འོ་ར་ཆུ་རགས། ཅིག་ད་ཁ་ཡོད་མ་རེད། ད་བོད་གཞུང་ནས་ང་ཚོ་དེ་ང་ཚོ་ཁོང་ཚོ་གི་ད་ལས་ད་གསུང་ནས་ཅིག་ཅིག་གཏོང་མིན་ཅིག་ནས་ད་ཁ་ཡོད་རེད། རེད། དེ་མ་ནང་རྒྱ་གར་གཞུང་ལ་ལས་ཀ་ཁག་པོ་ཆགས་ཡོད་ད། བོད་གཞུང་གི་བའི་བྱེད་ཨ་ནི་རྒྱ་གར་གཞུང་གི་བའི་མཉམ་དུ་ཕྱིན་ན་ཨ་ནི་ཡོད་རོ་ཡོད་རོ། རེད། ད་ལྟ་འདུག་ཕྱིན་ཏེ་དེ་མ་གང་ས་ཁྱེད་ཚོ་ཆུ་འདུག་སླེ་ར་དེ་ལ་ཁྱི་ལེན་ཟེར་ངེས་རེད་ཟེར་ར། ར། དེ་ལ་ཨ་ཁུ་ཡོད་ར། ཨོ། འདི་སྐོར་ར་ཨ་ནི་དེ་ནས་ཨེ་འདྲ་འོ་འདྲ་ཞིག་སྐོར་ར་སྐོར་འདུག་དེ་ནི་ཡ། མཆོད་རྟེན་ཡོད་ཟེར་དཔེ་ཉན་པ་དེ་ཞིག་འདི་མདུན་ཁོ་ཚོ་གི་ནང་ཡོད་ཟེར་རེད། ཨོ་འདི་རྒྱ་ཁོ་ར་ལང་ཀ་ར་ད་ངས་མ་འགྲོ་ས་ཡོད་ཟེར་ནས། ཨ་ལས་ལང་ཀ་རེད། མཆོད་རྟེན་འགྲོ་ས་ད་ལྟ་ལང་ཀ་གང་ས་འགྲོ་ཟེར། ཡ། ད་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 དུ་རོ། ས་འདི་གའི་བན་དེ་གས་ས་དུ་ཡོད་ཟིན། དེ་ལ་ཡོད་ཟེར་ར་ཚང་པ་རང་དེ་གང་མང་པོ་ཚང་མ་ཁྱེར་དུ་རོ། RCC་འདི་མ་རྒྱག་ཡོད་ཟེར་ར་རྒྱ་གར་ཁོ་རང་ཚོ་གི། ཡ་ད་དེ་སེ། ད་དེ་མཆོད་རྟེན་དོ། མཆོད་རྟེན་ག་བོ་ཞིག་འདུག་གནས་སོང་དཔེ་འདི་རོ། མཆོད་རྟེན་གྱི་རྩིག་གདན་དེ་གི་དཔེ་ཉམས་པ་དེ་ཞིག་སྟོང་པ་རེད། དབང་གིས་སྟེང་འོག་སྟོང་པ་ཆགས་ཟེར། རྩིག་པ་དེ་ཉེས་པ་དཔེ་ཤེས་ཟེར་དེ་མི་འདུག་ད། དེ་ཡོད། ངའི་རྩིག་པ་རྙིང་པ་དེ་ར་ད་རྒྱ་གར་ཆེར་ཚང་འདུག་ར། ཨ་ལེ་ར། ངའི་འདི་སྐྱབས་སྐོར་དང་ཁོང་ཚོ་རེད། གཞན་པ་ཁོང་ཚོ་རེད། འདི་བི་དེ་ཚང་མ་སྐྱབས་སྐོར། འདི་RCC མ་རེད། རྩིག་པ་རྩིག་གདན་འོ་རུ་ཟེར་གྱི་འདུག་དོ་ཁོ་ར་ཡིན། ཨོ་དེ་འདྲས་བཟོ་དགོས་དོ། འདི་ཡོད་རྙིང་པ་དེ། ཨ་འདི་མཆོད་རྟེན་དུ་ཤི་ས། རེད་རེད། ད་འདི་མེད་ན་ར་ཡང་འདི་མ་འགྲོ་ཡ་རེད་དོ། ཤོར། ཨོ་ཡ། ཨ་ནི་མི་མང་ལྷན་རྒྱས་ཚང་མ་ལོ་ལ་ཐོག་མ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་ང་ཚོ་དེ་ད་ལྟ་ཁུ་ལུ་མ་ན་ལི་དང་ཡོངས་རྫོགས་ཚང་མ་ས་གནས་ཚང་མ་ཚོགས་པ་གཅིག་ཆགས་བསྡད་ར། ཡིན་ན་ཚོགས་པ་ཆུང་ཤོས་དེ་ད་ང་ཚོ་དེ་པན་དར་མེལ་དེ་རེད། པན་དར་མེལ་ཁོངས་གཏོགས་དེ་དཔེ་གྲོང་གསེབ་ཆུང་ཆུང་ཅིག་རེད། ད་ཁོ་ཅིག་ཁྱེད་རང་ཚོ་མི་མང་ལྷན་རྒྱས་ཚང་མ་གི་ཡོ། ཁོ་ཅིག་ང་ཚོ་ལ་དེ་ལ་ཅིག་ཁོ་ཅིག་ད་ཞལ་འདེབས་ཅིག་རྒྱག་རོགས་གནང་ཞུ་ཡ་ར། ཆུ་རགས་དེ་དཀའ་ངལ་ཆེ་ཤོས་དེ་ང་ཚོ་དེ་ཆུ་རགས་དེ་ཡིན། ལོ་རྟག་པ་རེ་བཞིན་དུ་ཆུ་རགས་འདི་རྒྱག་དགོས་རྒྱག་དགོས་ར། ད་ང་ཚོ་སྐུ་ངོ་ལགས་ལ་ཞུས་རེད། ལོ་རྟག་པར་སྐུ་ངོ་གི་ལབ་སོང་། སྔོན་མ་སྐུ་ངོ་ཡོད་ཚོ་ག་ཚོད་ཡོད། སྐུ་ངོ་བུ་སླེབས་སོང་། བུ་མོ་སླེབས་སོང་། ད་ཚང་མ་གི་ལ་ཡི་ང་ཚོ་གི་རེ་བ་རྒྱག་ཡིན། རེ་བ་རྒྱག་ནས་ཆེ་བ་ར། གཅིག་དམིགས་བསལ་མི་འདུག་ད་རེ་བ་རྒྱག་ནས་ཆེ། ཁོང་ཚོ་གི་ད་ཆུ་རགས་རྒྱག་དགོས་རྒྱག་དགོས་རྒྱག་དགོས་ལ་ཆུ་རགས་གཅིག་རྒྱག་མ་སོང་། RCC ད་ལྟ་བར་དུ་རྒྱག་མྱོང་ཁོ་ར་ཡོད་མ་རེད། ཨ་ནི་སྔོན་མ་དེ་ལ་རྒྱ་གར་ཚོ་ཀི་རེ་འདྲ་བོ་ཏིས་ཅིག་ཆུང་ཆུང་འདྲ་བོ་བརྩིགས་སོང་། ད་འདི་ནི་མར་ལོག་འགྲོ་དུས་ཡང་སེ་ཡང་སེ་ཆོ་མི་འདུག་ཨ་ཆུ་ན་སྐུ་མཁྱེན་ང་ཚོ་དེ་རེ་བ་ཆེ་ཤོས་དེ་RCC དེ་ཡིན་ར། RCC དེ་ད་ཅིག་སྐུ་མཁྱེན་ཐག་རིང་པོ་ང་ཚོ་ཐོག་ཁ་དེ་བོད་པ་གཞིས་ཆགས་ང་ཚོ་ང་སོ་སོ་གི་ལུང་པ་ཕར་ཕྱོགས་ང་ཚོ་ནང་ལོགས་ཀྱི་གཞིས་ཆགས་ནང་ལ་ཕར་ཕྱོགས་ངག་དབང་ལགས་ཅིག་ཡོད་རེད། ཁོ་རང་བུ་དེ་ཕར་ཕྱོགས་ནས་ཆེ་འོག་བར་དུ་ང་ཚོ་དེ་མཆོད་རྟེན་བར་དུ་རྒྱག་ན་དཔེ་མ་སྲིད་ཡག་པོ་འདུག་ར། མི་མང་ལྷན་རྒྱས་ཚང་མ་ལ་ཨ་ནི་ཁྱེད་རྣམ་པ་ལ་འདི་ཞུ་ཡ་ཡིན། ཨ་ནི་གཞན་པ་དེ་མི་སེར་གལ་ཞུ་ཡ་མེད་ར་ལ། སྐུ་མཁྱེན་ཆུ་རགས་དེ་གལ་ཆེ་ཤོས་ཡིན་ང་ཚོ་ར། ཁྱེད་རྣམ་པ་གིས་ཞལ་འདེབས་གང་དུ་གནང་ཐུབ་ཐུབ་གནང་རོགས་བྱེད་ཞུ་ཡ་ར་ལ། ཁྱེད་རྣམ་པ་ག་བ་ཞུ་ཡ་ན་ཚང་མ་ལ་སྐུ་ཚེ་ལ་བར་ཆད་མ་ཡོང་བའི་བསམ་དོན་ལྷུན་གྱིས་གྲུབ་པའི་སྨོན་ལམ་ཡོད། ང་རང་གི་རེ་བ་ཡོད། ཨ་ནི་ང་རང་པན་དར་མེལ་གཞིས་ཆགས་བོད་པ་ཆུང་ཆུང་ནས་ཡིན། ལགས་སོ་ལགས། ཐུགས་རྗེ་གནང་། བཀའ་དྲིན་ཆེ། ལགས་སོ། ཡ། ད་དེ་ནང་གཞིས་ཆགས་ནང་ལ་ཚང་མ་སྐོར་ར་སྐུ་ཚེ་ར་ནི་ཚང་མ་ཡི་དཔེ་ཡག་པོ་དེ་ལ་ཡ་ཚང་མ་ལ་རེ་ར། ད་ཞལ་འདེབས་ལ་ཡ་དོ་ཨ་ད་འདུ་ཤིན་ད་ལྟ་ཌི་ཊེལ་དེ་ད་ལྟ་ཞལ་འདེབས་སུ་སྤྲད་དགོས་མ་ངས་རྒྱ་དཔོན་གྱི་ད་ལྟ་ནམ་བར་སྤྲད་འོ་ར་ནི་ཁྱོད་རང་ཚོ་རྒྱ་དཔོན་ལ་ཕོན་བཏང་ནས་ཡིན་གཅིག་མིན་གཅིག་འབྲེལ་བ་བྱེད་རོགས་གྱིས། ལགས་སོ། ཨ་ནི་ཞལ་འདེབས་དེ་ང་ལ་ཀོན་ཊེག་མ་བྱེད་རོགས་གྱིས་ར། ངས་རྒྱ་དཔོན་གྱི་ནམ་བར་སྤྲད་འོ། ཨ་འོ་དེ་ཁྱོད་རང་ཚོ་པན་དར་མེལ་གྱི་རྒྱ་དཔོན་གྱི་ནམ་བར་དེ་ནས་ཀོན་ཊེག་བྱེད་རོགས་གྱིས། ངས་དེ་ཟུར་དེ་ནམ་བར་སྤྲད་འོ། ཌི་སི་ཀི་རིབ་ཤན་ནང་ལོགས་ལ་ངས་སྤྲད་འོ། ཨོ་ཁེ། ཡ་ཡ། ད་ཐང་ད་མ་ང་ད་མ་ཡ་ན་ཐོན་འགྲོ་ཡིན་པ། ལགས་སོ། ཨ་ནི་ཡང་རྗེས་མ་ཡིན་ནས་འདུག་ན་ཨ་ནི་ཨབ་ཌེཊ་བྱེད་ཀྱི་ཞིག་ཞུ་རོགས། ད་ལྟ་གཞིས་ཆགས་ག་བ་ཡིན་ན་པ་དུ་གི་སློབ་གྲྭ་ནི་སེབ་རེད་ཤི་ར། ཆུ་ག་ཅི་ན་རྒྱབ་ལོགས་ཕོར་ལེན་ནི་འགྲོ་ཤི་ར། ཆུ་བཟོས་ཕོར་ལེན་བཟོས་ར། འོ་དེ་མ་འགྲོ་ཤ་སློབ་གྲྭ་ནང་ལ་ད་ཆུ་སླེབས་བར་མི་འདུག་ཡ་ཨེ་མ་95སླེབས་སོང་། ད་ད་ལྟ་སླེབས་མི་འདུག་ར། ཨ་ནི་ཚང་མ་ཨ་ནི་ག་བ་ཡིན་ན་ཚང་མ་བོད་པ་དེ་གི་དེ་ན་སེབ་རེད་ཤ། ད་ཆུ་གི་དེ་དཀའ་ངལ་འཕྲད་འདུག་ར། ཀྱི་མ་ཤི། འོ་ཡ་ནི་བོད་རྒྱལ་ལོ། མེ་ལོ་15ཚང་མ་སྐོར་ར་སྐུ་ཚང་མ་ཕྱིན་ར་ནི་རྒྱ་དཔོན་ལགས་ཀྱིས་དེ་འགྲེལ་བཤད་ཚང་མ་རྒྱག་སོང་། ད་དེ་འདྲ་མང་ཤས་ད་རྒན་འཁོགས་རེ་ཞིག་དེ་ལས་ར། ཨ་ནི་འོ་དེ་རོགས་པ་སྐུ་མཁྱེན་ཁྱོད་ཚོ་ཚང་མ་རེ་བ་རེད་ར། དེ་ངེད་ལ་རྒྱབ་སྐྱོར་གནང་བ་ན་ཞིག་ཡོད་ར། ཀུ་ལུ་ད་གཞིས་ཆགས་ད་དེ་འོ་རྒྱབ་སྐྱོར་གནང་བ་ད་འདྲ་སཔོར་ཊི་བྱེད་བ་ན་ཞིག་ཁྱོད་རང་ཚོ་འདི་པན་དར་མེལ་གཞིས་ཆགས་ལ་ཡོང་དེ་དངོས་གནས་གསུམ་རྒྱབ་སྐྱོར་ཡིན་གཅིག་གནང་རོགས་བྱེད་ར། རྒྱ་དཔོན་ལགས་ཀྱི་ནམ་བར་ངས་དེ་ཟུར་ལ་སྤྲད་འོ་ར། རྒྱ་དཔོན་ལགས་ཁོ་རང་རེད། ནམ་བར་ཟུར་ལ་སྤྲད་འོ། ཁྱོད་རང་ཚོ་ཀོན་ཊེག་བྱེད་བྱེད་ག་འདྲས་ཨ་ནི་ཞལ་འདེབས་ག་འདྲས་སྤྲད་དགོས་མེད། མེན་དེ་ང་ཚོ་ཆུ་རགས་རྒྱག་ཡ་གི་རེད། ཁང་པ་རྒྱག་ཡ་གི་མ་རེད། མི་གི་ཁང་པ་དང་འདི་མ་རེད། ཆུ་རགས་རྒྱག་ཡ་གི་རེད། ལགས་སོ། ཨ་ནི་བརྙན་ཐུང་འདི་གར་ཙམ་ཞིག་ར། དེ་ར་སྒྲུང་འདི་ལོ། ཨ་འདི་པན་དར་མེལ་གྱི་གཞིས་ཆགས་མི་མང་ཡིན་སུ། ལགས་སོ།